བཀྲ་ཤིས་བདེ་ལེགས། ང་གཡུ་སྒྲོན་ཡིན། ཨ་ནི་ད་དེ་ཧ་ད་བརྙན་ཐུང་དེ་ཁ་སང་ངེད་ཀྱི་བརྙན་ཐུང་དེ་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ཁ་སང་UVA་གི་ད་Entrepreneurship Program དེ་ང་ཚོ་ག་འདྲས་ཅིག་རོབ་ཙམ་རོབ་ཅིག་ག་འདྲས་ཚུད་ཡོད་མེད་ད་དེ་འདྲའི་སྐོར་ལ་ཞུས་ཡིན་པ། ད་ཧ་ད་དེ་བརྙན་ཐུང་དེ་ད་གཉིས་པ་དེ་ང་ཁ་སང་བཟོ་ཡས་ཀྱི་འཆར་གཞི་ཡོད་ལབ་དུས་ད་དེ་ཡང་ད་གཉིས་པ་དེ་ཆགས་བསྡད་ཤག་གཉིས་པ་དེ་ནང་ལ་ད་ག་རེ་ཞུ་ཡས་ལབ་ན། ད་ང་ཚོ་གི་ཕ་གི་ལ་འགྲོ་ནི་རོ། ཨ་ནི་ང་ཚོ་སློབ་སྦྱོང་ག་རེ་ག་རེ་ཅིག་སྦྱངས་ཡོད་མེད་ཤེས་ཡོད་མེད་བྱོས་ར་འོང་དེ་ཡིན་ད། ཨ་ནི་འདི་ཡང་ད་བརྙན་ཐུང་འདི་ནང་ལ་བཟོས་ཡིན་རོ། བརྙན་ཐུང་ནང་ཚང་མ་ད་ཡོང་གི་རེད་བསམ་གྱི་མི་འདུག་ཡིན་ནའི་ཡང་ད་ཡོད་རྒྱུ་ངེད་ཀྱི་ཡང་ད་topic་ཡང་ད་བརྗོད་གཞི་བཞི་ག་ལ་གནས་ཡོད་རོ། topic་བཞི་ཡིན། ཨ་ནི་བཞི་གི་ཨ་ནི་འདི་ག་ལ་ཨ་ནི་དེ་སོ་སོ་ངོས་ནས་ཤེས་རྒྱུ་དང་ཨ་ནི་འདི་ག་ལ་ཞུ་ཡས་ཡིན་རོ། ཨ་ནི་གལ་ཆེན་པོ་དེ་topic་བཞི་ཅིག་ཆགས་ཀྱི་འདུག་ཨ་ནི་འོང་ད་འོང་དེ་བརྙན་ཐུང་འདི་ག་ལ་བཟོས་ཡིན། ཨ་ནི་འདི་སུ་ཡིན་ནའི་ཚོང་པ་སུ་ཡིན་ནའི་ཚོང་པ་ཡིན་ནའི་རེད། ཚོང་པ་མིན་ནའི་རེད། སློབ་གྲྭ་ཕྲུ་གུ་ཡིན་ནའི་རེད། སུ་འདྲ་ཅིག་ཡིན་ནའི་ཨ་ནི་ཚོང་སློབ་སྦྱོང་ཡོད་མཁན་ཡིན་ནའི་རེད། མེད་མཁན་ཡིན་ནའི་རེད། དེ་འདྲའི་ཚང་མ་ལ་ཨ་ནི་ཡང་ད་ཡག་པོ་བྱུང་གི་རེད་བསམ་གྱི་འདུག་ར། ཁེ་ཕན་ཅིག་ཨ་ནི་དེང་སང་སློབ་གྲྭ་ལ་ཨ་ནི་ཚོང་རྒྱག་གི་ཡང་སློབ་ཚན་དེ་འདྲའི་འདུག་ཨ། entrepreneur་གི་ཅིག་སློབ་ཚན་དེ་འདྲའི་གི་ཁྲིད་ཀྱི་འདུག་ཨ་ནི་དེ་འདྲའི་ཡག་པོ་མཐོང་འདུག་ར། དེ་ཚོ་ཨ་ནི་ཁྱོད་ཚོ་ལ་ཏོག་ཙམ་ཅིག་དེ་འདྲའི་གི་སོ་སོ་གི་ད་རང་ཁ་རང་གསོ་བྱས་ད་མཇུག་མ་སོ་སོ་གི་ལས་ཀ་བསྐྲུན་ཐུབ་ཡིན་ད་དེ་འདྲའི་གི་ད་སློབ་སྦྱོང་ན་ད་སློབ་གྲྭ་རང་ནས་གནང་ན་ད་དཔེ་ཡག་པོ་ར། ད་ང་ཚོ་སྔོན་མ་ནས་ཚོ་ལ་སློབ་གྲྭ་ལ་ཡོད་མ་རེད་བ། ཁྱེད་གོ་སྐབས་དེ་འདྲ་ཡོད་མ་རེད་ཞུ་ཡིན་རོ། ད་དུས་ཚོད་དེ་ལ་འདྲ་ཡོད་དུས་ཨ་ནི་དཔེ་དགའ་བོ་བྱུང་སོང་། ཨ་ནི་ད་ངའི་བརྒྱུད་ནས་ཨ་ནི་ཚོང་གི་དེ་སློབ་སྦྱོང་དེ་ངེད་ཀྱི་ཤེས་རྒྱུ་དེ་ཨ་ནི་ཁྱོད་རང་ཚོ་ཞུ་ཡ་ཡིན། ཨ་ནི་ལགས་སོ། ཨ་ནི་འདི་འགོ་འཛུགས་ཡ་ཡིན། ལའོ། ཨ་ནི་དང་པོ་དེ་ག་ཆགས་ཀྱི་འདུག་ལབ་ན། ང་ཚོ་གི་business་ལབ་དེ་entrepreneur་ལབ་དེ་ང་ཚོ་གི་ཚོང་ག་འདྲས་ཅིག་རྒྱག་གི་ཡོད་ན་རོ། ང་ཚོ་གི་business pitch་ལབ་དེ་གལ་ཆེན་པོ་ཆགས་ཀྱི་རེད། business pitch་ལབ་དེ་ང་ཚོ་ཚོང་དེ་སོ་སོ་སོ་འགྲེལ་བཤད་རྒྱག་ཐུབ་པ་བྱེད་དགོས་ར། ད་ང་འགྲོ་ན་ངའི་ང་ག་ལ་འགྲེལ་བཤད་རྒྱག་ན་ངའི་མིང་ད་ངའི་ཕ་མ་ཨ་ནི་ངའི་ནང་མི་ལབ་ཀྱི་ར། ད་སོ་སོ་ཚོང་ག་ལ་འགྲེལ་བཤད་རྒྱག་དགོས་ཡོད་དུས་pitch་ལབ་དེ་གལ་ཆེན་པོ་ཆགས་ཀྱི་འདུག་ར། ཚོང་སོ་སོ་གི་pitch་ལབ་དེ་ཡག་པོ་pitching་ཡག་པོ་བྱེད་ཐུབ་ན་ཨ་ནི་ཁྱོད་རང་ལ་མི་ཞིག་གིས་ད་སྐད་ཆ་དྲིས་པ་ན་ཁྱོད་རང་ཅ་ལག་ཅིག་བཙོང་གི་ཡོད་ནའི་རེད་ར། ཁྱོད་རང་ག་རེ་བྱེད་ཀྱི་ཡོད་ལབ་ན་ང་དེ་འདྲ་དེ་འདྲ་བྱེད་ཀྱི་ཡོད་ད་འདི་བྱེད་ཀྱི་ཡོད་ད་འདི་བྱེད་ཀྱི་ཡོད་ལབ་ནས་སོ་སོས་འགྲེལ་བཤད་རྒྱག་ཐུབ་ཡོད། འོ་དེ་སྐར་མ་50་མ་རེད། སྐར་མ་1་ནང་ལ་འགྲེལ་བཤད་རྒྱག་ཐུབ་ཡོད་ར། སྐར་མ་1་ནང་ལ་འགྲེལ་བཤད་རྒྱག་ཐུབ། འདི་ག་འདྲས་བྱས་ནས་practice་བྱེད་དགོས་མེད་འདི་ང་ཚོ་ཕ་གིར་བསླབ་རེད། འདི་ཞུ་ཡ་ཡིན། ད་pitch་མ་བྱེད་སྔོན་ལ་སོ་སོ་གི་ཚོང་འདི་entrepreneur་ལབ་དེ་ཚོང་འདི་ག་འདྲས་ཅིག་ད་སོ་སོ་གི་ཁྱོད་རང་གི་ངོས་ནས་ག་འདྲས་རོགས་ཅིག་ཚོང་རྒྱག་གི་འཆར་གཞི་ཡོད་ཨ། དམིགས་ཡུལ་ཡོད། དང་པོ་ཉིད་ལ་འོ་འདི་འཚོལ་དགོས་ར། ཨ་ནི་སོ་སོ་ཚོང་ལབ་དེ་ཡིན་གཅིག་མིན་གཅིག་ཁྱོད་རང་གི་སློབ་སྦྱོང་ཞུ་དང་པེ་ཤག་ཞུ་དང་ཨ་ནི་ག་ལབ་དགོས་རེད། དེ་འདྲས་ཀྱི་ཨ་འདྲས་དགོས་མི་འདུག་ར། ཚོང་ལབ་དེ་ཁྱོད་རང་གི་ག་རེ་གནད་འགག་ཆགས་ཀྱི་འདུག་ཁྱོད་རང་ལ་ད་སོ་སོ་གི་སོ་སོ་གི་ད་སྤྱི་ཚོགས་ལབ་ནའི་རེད། སོ་སོ་གི་བསྡད་ས་ལབ་ནའི་རེད། སོ་སོ་གི་གཡས་གཡོན་ལ་ད་ག་རེ་ཁྱོད་རང་ལ་དཀའ་ངལ་problem་ལབ་ཡ་ཅིག་ཡོད་ར། problem་ག་རེ་མཐོང་གི་འདུག་འདི་solve་བྱེད་ཐུབ་ཡ་ཁྱོད་རང་ལ་ནུས་པ་ཡོད་ན་ཁྱོད་རང་གི་དངོས་གནས་ཀྱི་ད་དེ་འདྲ་བྱེད་ཐུབ། སོ་སོ་སེམས་པ་ནང་ལོགས་ལ་འདྲ་ཨོ་ངས་འདི་བྱེད་ཐུབ་ས་རེད་ལབ་བསམ་པ་ཡིན་ན་དེ་འདྲས་ཀྱི་ཁྱོད་རང་གི་ཚོང་ཅིག་བསྐྲུན་ཡོད་འདུག་ཚོང་འདི་ཨ་ནི་ཁྱོད་རང་གི་འདི་སྒང་ལ་ཨ་ནི་ཁྱོད་རང་ཤུགས་རྒྱག་ཡ་ཅིག་རེད་ཆགས་ཀྱི་འདུག་ར། ད་འོ་འདི་བརྒྱུད་ནས་ཁྱོད་རང་གི་ཚོང་འདི་ཁྱོད་རང་གི་problem་ག་རེ་solve་བྱེད་ཀྱི་ཡོད་ལབ་ཡ་ཅིག་ཡོད་ར། ཁྱོད་རང་གི་དཀའ་ངལ་ག་རེ་solve་བྱེད་ཀྱི་ཡོད། འོ་འདི་གི་འཆར་གཞི་དངོས་གནས་ཀྱི་entrepreneur་ལབ་ན་དེ་འདྲས་ཅིག་སྒང་ལ་ངོས་འཛིན་བྱེད་ཀྱི་འདུག་ཨ་ནི་entrepreneur་ད་ང་ཚོ་ཤིབ་འདི་program་འདི་སྦྱང་དུས་གོ་འདུག་ར། སོ་སོ་གི་ད་ང་ཚོ་ཁེ་ཕན་འདི་ར། ཨོ་འདི་བྱེད་ན་མི་གཞན་དག་འདི་འདི་བྱེད་ཀྱི་འདུག་ཨ་ནི་ཚོང་ཡོད་ཡག་པོ་འགྲོ་འདུག་ང་ཡི་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། འདི་གཅིག་པོ་མིན་པ་བྱས་ཁྱོད་རང་གི་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ག་ཡིན། ད་entrepreneurship་ཁྱོད་རང་ཚོ་risk་ཅིག་ལེན་དགོས་ར། risk་དེ་ལེན་ཁྱོད་རང་ལས་ཀ་ཅིག་བྱེད་དགོས་རེད། ཨ་ནི་འདི་སྒང་ལ་པེ་ཤག་ཐོག་ནས་ཡིན་ནའི་རེད། ཁྱོད་རང་གི་དངུལ་ཐོག་ནས་ཅ་ལག་བཟོས་ཡོད་ན་product་བཟོས་ཡོད་ན་རེད། ཡ་ལས་ཀ་བརྒྱུད་ནས་service་སྤྲད་ཀྱི་ཡོད་ན་རེད། དེ་ཚོ་གཉིས་ཆ་ལ་གོ་དགོས་འདུག་ར་entrepreneur། ད་འོ་འདི་ཡིན་དུས་དང་པོ་ཉིད་ལ་ཁྱོད་རང་གི་ཅ་ལག་དེ་ཁྱོད་རང་གི་ད་དེ་ག་རེ་བྱས་མེད། ཚོང་ག་རེ་རྒྱག་མེད་དེ་སོ་སོ་ངོས་འཛིན་བྱེད་དགོས་འདུག་འདི་ཁྱོད་རང་གི་ལྟ་ཡ་རེད་ཤག་སོ་སོ་དཀའ་ངལ་ག་རེ་ཁྱོད་རང་གི་solve་བྱེད་ཐུབ་ཡོད་མེད་རོ། འདི་ག་ལ་pitch་སྤྲད། འདི་ག་ལ་ནི་སོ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 ་གི་ཨ་ནི་ཨོ་ད་ངེད་ཀྱི་བསམ་བློ་ངེད་ཀྱི་ད་mission་ལབ་དགོས་རེད། ངེད་ཀྱི་purpose་ལབ་དགོས་རེད། འདི་ངེད་ཀྱི་འདི་ཆགས་ཀྱི་འདུག་འདི་ག་ལ་ང་རང་གི་ལས་ཀ་བྱེད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། འོ་འདི་ཆགས་ཀྱི་འདུག་ཞུ་ཡིན་ར། ཨ་ནི་ འོ་འདི་གི་ང་ཚོ་གི་པིཆ་སྤྲད་སྟངས་ང་ཚོ་ལ་པིཆ་སྤྲད་སྟངས་བསླབ་ཡོད་རེད། ག་ཅི་ལབ་ན་ང་རང་ཚོ་སྔོན་ནས་ཚོང་ཡོད་ཤག་རེད་བ། ཨ་ནི་ཚོང་ཡོད་ཤག་ཡིན་དུས་སོ་སོ་སོ་གི་བརྒྱུད་ནས་ཚོང་མ་འདྲ་མ་འདྲ་འཁྱེར་ཡོད་དུས་རེད་བ། ཨ་ནི་ང་ཚོ་གི་པིཆ་དེ་ག་བ་ལ་ལཱསི་ག་བ་ལ་ལཱསི་ཌེ་དེ་ང་ཚོ་གི་པྲོ་གྲམ་གི་དེ་ལ་ཨ་ནི་ང་ཚོ་གི་ཊྲང་ཤོ་ཅིག་ཚུགས་དགོས་རེད། ཊྲང་ཤོ་ད་ལྟ་ངས་པིག་ཅར་དེ་བཞག་གོ། ཊྲང་ཤོ་དེ་ཚུགས་ནས་སོ་སོ་སོ་གི་ཅ་ལག་དེ་འདྲས་ཕར་བཀྲམ། ཨ་ནི་མི་ལ་འགྲེལ་བཤད་རྒྱག་དགོས་ད། མི་དེ་འདྲས་ཡང་སོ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 འི་ཀོ་ཧྥི་ང་ཚོ་མཌ་ཧའུ་སི་ལ་ཨ་ནི་ང་ཚོ་ལ་དེ་གོ་སྐབས་དེ་གནང་རེད། ཨ་ནི་ཁོ་རང་ཚོ་གི་མཌ་ཧའུ་སི་ལ་ང་ཚོ་ཅ་ལག་འགྲེམས་སྟོན་འགྲོ་ཕྱིན་ཨ་ནི་ཅ་ལག་སྟོན་ཤོ་ཀེ་སི་བྱས་ཨ་ནི་ཁོ་རང་ཚོ་ངོས་ནས་ཨ་ནི་ཅ་ལག་དེ་ག་རེ་རེད་ཨ་ནི་ག་འདྲས་རེད། ཁོ་ཚོ་གི་ཀ་སི་ཊ་མར་གི་ཉོ་ཡས་དེ་ཁོ་ཚོ་གི་སོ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 ་འདོད་པ་དང་སོ་སོ་སོ་ཡོད་ར། ཕར་ཕྱོགས་དེ་གི་ཨོ་ཁྱེད་རང་ང་ལ་འདི་དགོས་ཨོ་འདི་དགོས་འདུག་འདི་གོང་ག་ཚོད་རེད་ལབ་སོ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 ། འགྲེལ་བཤད་འདི་ག་ལ་འགྲེལ་བཤད་རྒྱག་འདུག་ངའི་ཚོང་འདི་འདི་འདྲས་ཅིག་ཡིན་འདི་ཡིན་འདི་འདི་བྱེད་ཀྱི་ཡོད་ལབ་ནས་ར། ཨ་ནི་འདི་ལབ་ཐུབ་ན་ཕར་ཕྱོགས་དེ་ཚོང་འགོ་ཚུགས་ཡོད་ར། གཞན་དག་འདི་སུ་ག་ཅིག་རེད་ཁྱེད་རང་ཅ་ལག་བཟོ་དགོས་རེད་ག་རེ་ཡིན་ལབ་ནས་སོ་སོ་ཧ་གོ་མ་ར། སོ་སོ་སོ་གི་པིཆ་སྤྲད་སྟངས་འདི་གལ་ཆེན་པོ་ཞིག་རེད་ཆགས་ཀྱི་འདུག་ར། པི་ཅིང་ལབ་དེ་བི་ཛི་ནེས་ཀྱི་མེན་ཅིག་འགོ་དང་པོ་དེ་པིཆ་ལབ་དེ་རེད་ཤག་སོ་སོའི་ཚོང་དེ་སོ་སོ་ཧ་གོ་ཐུབ་ཡ། འདི་ག་ལ་པིཆ་ལབ་ན་ཕར་སོ་སོ་ལ་ཕར་ལབ་ཐུབ་ཡ་ར། ངེད་ཀྱི་དམིགས་ཡུལ་གཙོ་བོ་དེ་འདི་ཡིན། འདི་འདྲའི་ག་ལ་ང་ལས་འགུལ་སྤེལ་ཡོད། འདི་ག་ལས་ཀ་བྱེད་ཀྱི་ཡོད། འདི་ངའི་ཅ་ལག་ཡིན་ལབ་འདི་འདྲའི་ག་ལ་ཐོག་ལ། ད་གང་དེ་ལས་མང་མ་ཞུ་བ་བྱས་འདི་འདྲའི་ཙམ་བཞག་གོ་ར། ཨ་ནི་ལགས་སོ། འདི་ཞུ་ཡ་ཡིན་དང་པོ་དེ་ལ་ར། གཉིས་པ་དེ་ལ་ང་ཚོ་ག་རེ་བྱ་ཡི་འདུག་ལབ་ན། ད་ང་ཚོ་གི་ཅ་ལག་དེ་ང་ཚོ་ད་ཨེན་ཊར་པི་ནི་ཡར་ད་ཅིག་ཡིན་དུས་ར། ཡང་ད་ཨེན་ཊར་པི་ནི་ཡར་thinking like a entrepreneur ལ་ད་ཁྱོད་རང་ད་ཨེན་ཊར་པི་ནི་ཡར་ཅིག་ཡིན་པ་ཆ་བཞག་ར། ད་ཨེན་ཊར་པི་ནི་ཡར་ཅིག་ཁྱོད་རང་གི་ཚོང་པ་ཅིག་ཡིན་པ་ཆ་བཞག་ཚོང་ཅིག་རྒྱག་གི་ཡོད་ཆ་བཞག་ར། ད་ཚོང་པ་ཅིག་ཡིན་དུས་ར་ཁྱོད་རང་གི་ད་business model canvas ལབ་ནས་ཁྱོད་རང་ཚོ་ཕལ་ཆེར་གོ་ཡོད་རྒྱུ་ར། Business model canvas ནང་ལོགས་ལ་ཁྱོད་རང་ཚོ་ག་རེ་དགོས་ལབ་ན། ཁྱོད་རང་གི་ལས་ཀ་འགོ་བཙུགས་དུས་སྐབས་དུ་ཁྱོད་རང་གི་ལས་ཀ་གལ་ཆེན་པོ་ག་རེ་ཆགས་ཀྱི་འདུག key activities ལབ་ཡོད་ར། ཨ་ནི་གཉིས་པ་དེ་ལ་ཁྱོད་རང་key resources ཁྱོད་རང་ལ་ལས་ཀ་དེ་འགོ་བཙུགས་དུས་ཁྱོད་རང་ལ་ག་རེ་ག་རེ་དགོས་འདུག་ཆ་རྐྱེན་ར། ད་ཆ་རྐྱེན་ག་རེ་དགོས་ཡོད་ནས་སོ་སོ་མི་ཤི་ནི་རི་དགོས་འདུག་ཡ་ག་རེ་དགོས་འདུག་ར། ཅ་ལག་དེ་འདྲ་བཟོ་ཡ་ལ་དགོས་འདུག་ར། འོ་འདི་བྱས། ཨ་ནི་གསུམ་པ་དེ་ཁྱོད་རང་ལ་མ་འདྲ་ཅིག་ག་རེ་ཡོད་རེད་ཟེར་བ། ཚོང་དེ་རྒྱག་དུས་ཁྱོད་རང་ལ་མ་འདྲ་མི་གི་མ་འདྲ་ཞིག་མཐོང་ནས་ཁྱོད་རྩ་ལ་ག་ཅིག་ཉོ་བ་ལི་རེད་ལབ་བྱས་ར། ཨ་ནི་བཞི་པ་དེ་ལ་ད་ང་ཚོ་མར་ཁེ་ཊིང་ཁྱོད་རང་གི་མར་ཁེ་ཊིང་ག་འདྲ་བྱེད་ཀྱི་ཕར་ལ་མི་ལ་ཁྱོད་རང་གི་ཅ་ལག་དེ་འདྲ་ཡོད་ད་ལབ་ནས་སྟོན་བྱས་ར། སོ་སོ་གི་སོ་སོའི་ཅ་ལག་དེ་སོ་སོ་དང་མ་བཞག་ཅིག་ཚོང་ཁང་ལ་སྟོན་ནའི་རེད། ཡ་དྲ་ཐོག་ཐོག་ནས་སྟོན་ནའི་རེད། ཡ་མི་གཞན་དག་ཚོང་ཁང་དེ་བརྒྱུད་ནས་སྟོན་ནའི་རེད་ར། འདི་ཅ་ལག་དེ་འདྲས་ཅིག་ཡིན་ད། ཨ་ནི་ཁྱོད་རང་གི་བྷི་རེན་ཌིང་ལབ་ནས་ཁྱོད་རང་གི་ཅ་ལག་དེ་ལ་ཁྱོད་རང་གི་ཨོ་དེ་འདྲས་རོ་ཅིག་ངས་ཡང་ཅིག་ད་ཤུགས་ཆེ་ང་ཚོ་ལོ་གོ་ལབ་ཀྱི་འདུག་དེང་སང་དུས་ཚོད་ལོ་གོ་ལོ་གོ་དེ་ངའི་ལོ་གོ་ཕ་གི་དེ་འདྲས་རོ་ཅིག་ཡིན་ད་ལབ་ར། ང་ཚོ་གི་ད་KFC་དེང་སང་ཤ་ཟ་ཅི་ཀིན་འདི་ང་ཚོ་དཔེ་འདི་ཡོད་ར། ད་དེང་སང་དཔེ་དར་འདི་ཡོད་ར། ཨ་ནི་མེག་ཌི་ལབ་ད་དེ་ཚོ་ཚང་མ་སའིན་སོ་སོ་སོ་འདུག་ཨ། མེག་ཌི་ལབ་ན་M་ལབ་ད་KFC་ལབ་ན་ཨ་ནི་དུས་ད་སོ་སོ་གི་ཕོན་ཊི་དང་དེ་འདྲས་ཡོད་དུས་ར། ཨ་ནི་སོ་སོ་གི་H&M་ལབ་དུས་དམར་པོ་ཡོད་རྒྱུ་མཐོང་རྒྱུ་རུ་H&M་བྲིས་རྒྱུ་ཐག་རིང་པོ་ནས་ཨོ་འདི་རེད་ཤག་ལབ་འདྲ་ཡོད། སོ་སོ་ལ་ད་ཧ་གོ་ཐུབ་ཡ་ར། བྷི་རེན་ཌི་ཡ་བཟོ་ཐུབ་ཡ་དེ་འདྲས་ཅིག་བྱས། ཨ་ནི་འདི་ག་ལ་ཚོན་མདོག་ག་རེ་བླུགས་ཡ་དེ་འདྲས་ག་ལ་ཁྱོད་རང་ཚོ་ག་རེ་ལོ་གོ་སོ་སོ་ཚོན་མདོག་ག་རེ་བླུགས་ཡ་ཡིན། སོ་སོ་གི་དངོས་གནས་ཀྱི་སོ་སོ་གི་ག་རེ་བསམ་བློ་དང་སོ་སོ་གི་དངོས་གནས་ཀྱི་སོ་སོ་གི་དམིགས་ཡུལ་དེ་ཨ་ནི་དེ་མཐུན་གྱི་འདུག་མཐུན་གྱི་མི་འདུག་ཡང་ཚོན་མདོག་ལ་ཡང་ང་ཚོ་གི་ཚོན་མདོག་ལ་ཡང་ང་ཚོ་མང་པོ་ཅིག་ལྟ་ཡ་ཡོད་ར། ཚོན་མདོག་ལ་ཡང་དེ་ཅིག་ག་ལབ་དགོས་རེད། ག་ལབ་དགོས་རེད། ད་འདི་ལས་ང་ཚོ་གི་ཚོན་མདོག་ལ་འགྲེལ་བཤད་མང་པོ་ཡོད་ར། ད་དམར་པོ་འདྲ་བོ་ཡིན་ན་དཔེ་བརྩེ་བ་ཚ་བོ་འདྲ་བོ་དང་ཨ་ནི་ཡ་དཔེ་ང་ཚོ་གི་གཞུང་སེམས་འདྲ་བོ་དང་དེ་འདྲའི་སྒང་ལ་ཡོད་རྒྱུ་ཡ། གཅིག་ཡང་དཔེ་ཁི་རེ་ཊིབ་ཡོད་རྒྱུ་འདྲ། ཁ་ཤས་ཡང་ལྗང་གུ་དེ་དཔེ་ཨ་ནི་ང་ཚོ་དེ་རི་ལེག་སིང་ཡོད་རྒྱུ་དེ་འདྲའི་སི་པ་དང་དེ་འདྲའི་བེད་སྤྱོད་བཏང་གི་འདུག་ཁོང་ཚོ། ཨ་ནི་འོ་འདྲ་ཡོད་རྒྱུ་བྱས། དེ་འདྲའི་ཚོན་མདོག་ལ་ཡི་ད་མེད་ད་ཚང་མ་སོ་སོ་ཆ་ཤས་འདུག་ད་ང་འདྲ་ཡིན་ན་ཡུ་ཊོན་ཌི་ཛའིན་ལབ་ནས་ཕྱུ་པ་ཞིག་བཟོས་ཡོད་རེད། ཕྱུ་པ་གི་ཌི་ཛའིན་ད་ཕྱུ་པ་ཡུ་ཊོན་ཌི་ཛའིན་ལབ་ནས་ཕྱུ་པ་རང་བོད་པའི་གི་ཕྱུ་པ་རང་མཐོང་ཡོད། ཨ་ནི་ཡག་པོ་ལྟ་ན་ངས་ཅིག་ཝའི་མིང་དེ་མཐོང་ཐུབ་ཡོད། དེ་འདྲའི་ཁྱོད་རང་ཚོ་ཡོད་རེད་ཅིག་གཟིགས་ཡག་གོ་ནས། ཨ་ནི་ལ་ཨ་ནི་ཨ་འདི་འདྲ་བོ་ཅིག་བྱས། ཨ་ནི་རོ། ཨ་ནི་འདི་ག་ལ་ཁྱོད་རང་གི་སེལ་ཆེ་ནལ་ལབ་ན་ཁྱོད་རང་གི་བརྒྱུད་ལམ་ག་འདྲ་ཅིག་ནས་ཁྱོད་རང་གི་ཚོང་ཁང་ཐུ་རུ་ཚོང་ཁང་བརྒྱུད་ནས་ཁྱོད་རང་ཅ་ལག་བཙོང་ང་ཡིན་པས། ཡང་དྲ་ཐོག་ཏུ་ནས་ དྲ་རྒྱ་མདུན་ནས་དྲ་རྒྱ་ཐོག་ནས་ཡ་ཁྱོད་རང་ཅ་ལག་བཙོང་ཡ་པའི་ཨེ་མ་ཛོན་དང་ཡ་ཁ་ཤས་ཡོད་སོ་སོ་སོ་ཝེབ་སའིཊ་བཟོས་ནས་བཟོ་ཡ་དང་ཡ་ཁ་ཤས་མི་བརྒྱུད་ནས་ཅ་ལག་བཙོང་ཡ་དང་དེ་འདྲས་ཁྱོད་རང་གི་ལྟ་ཡ་རེད། ཅ་ལག་ཅིག་ཡོད་ན་ཀི་པཱར་ཊ་ནར་ལབ་ན་ཁྱོད་རང་ལ་ད་སུ་རོགས་པ་སུ་བྱེད་ཀྱི་རེད་ར། ཀི་པཱར་ཊ་ནར་ཡིན་གཅིག་མིན་གཅིག་ཁྱོད་རང་པཱར་ཊ་ནར་ཤིབ་ལབ་དགོས་མ་རེད། ཁྱོད་རང་ཡིན་ན་ད་ང་འགྲོ་ཡིན་ན་ད་ཕྱུ་པ་བཟོས་ཡིན་ན་རས་ཆ་འདི་སུ་དང་ནན་གྱི་ཨ་ནི་ཁོ་མཉམ་དུ་འབྲེལ་བ་བཞག་དགོས་ར། ཨ་ནི་ཡ་སོ་སོ་གི་ཅ་ལག་ཅིག་བཟོ་བ་ཡིན་ན་ཅ་ལག་འདི་ཉོ་ས་ཁྱོད་རང་གི་ད་ཉོ་ས་འགྲོ་ད་དེ་འདྲས་ད་སོ་སོ་གི་དེ་འདྲས་ཀྱི་བརྒྱུད་ནས་ཨ་ནི་སོ་སོ་ཅ་ལག་གནས་ཐུབ་ཡ་ད་དེ་འདྲས་ཀྱི་ད་འབྲེལ་བ་ཡག་པོ་སུ་བཟོ་ཐུབ་རེད་ར། ཨ་ནི་ཁྱོད་རང་གི་ཀོ་སི་ཊི་སི་ཊྲག་ཅར་ལབ་ན་ཁྱོད་རང་གི་པེ་ཤ་གོང་ཚད་དེ་ག་འདྲས་འདྲ་བོ་ཅིག་བཞག་གི་ར། བརྒྱ་ཆ་ག་འདྲས་འདྲ་བོ་བཞག་གི་འདི་ཚོ་ཚང་མ་ཁྱོད་རང་ཚོ་ཧ་གོ་ཐུབ་རེད། ཨ་ནི་རེ་ཝེ་ནིའུ་ཁྱོད་རང་གི་རེ་ཝེ་ནིའུ་སི་ཊི་རིམ་ལབ་ན་ཁྱོད་རང་གི་ག་འདྲས་བྱས་ནས་ཁྱོད་རང་ལ་ཚུར་འདི་གི་བརྒྱུད་ནས་ཁྱོད་རང་ལ་ཁེ་བཟང་ག་འདྲས་རག་གི་རེད་ར། ད་ཁེ་བཟང་ཕར་ཅ་ལག་བཙོང་ནས་ད་ཁེ་བཟང་རག་གི་རེད། ཡིན་ནའི་ཅ་ལག་བཙོང་ཁ་ཤས་ཅ་ལག་བཙོང་ནས་པའི་ཁེ་བཟང་རག་གི་རེད། ཁ་ཤས་ཡང་བརྒྱུད་ལམ་འདྲ་མི་འདྲ་ཡོད་ར། ཁ་ཤས་སོ་སོ་སོ་པྲོ་མོཊ་བྱས་ནས་ཡང་སོ་སོ་སོ་ག་འདྲས་ཡིན་ནའི་ད་ཁྱོད་རང་ཚོ་རེ་ཝེ་ནིའུ་སི་ཊི་རིམ་འདི་ག་འདྲས་བྱས་ནས་ཁྱོད་རང་ལ་པེ་ཤ་ག་འདྲས་སྐོར་ར་རྒྱག་ནས་ཚུར་ལ་སོ་སོ་ཁེ་བཟང་རག་གི་ཡོད་མེད་ཅིག་འདི་རེད། ཨ་ནི་འདི་ནང་ལོགས་ལ་ངེད་ཀྱིས་ད་ག་མཐོང་ཟེར་ན་ང་ཚོ་འགྲོ་ཡིན་ན་ཕ་གི་ལ་ང་ཚོ་བེ་ལར་ཕཱམ་ལ་འགྲོ་ཡིན་ར། ཕཱམ་ཆེན་པོ་ཅིག་ཁོ་རང་ཚོ་བེ་ལར་ཕཱམ་ཅིག་བྱས། ང་ཚོ་ཀེ་ཊལ་ཕཱམ་ལ་དེ་ལ་ཁོ་རང་ཚོ་རྩ་ལ་བི་ཛིཊ་བྱེད་པ་འགྲོ་རེད། ཨ་ནི་ཁོ་རང་ཚོ་རང་གི་ཁྲིད་རེད། ད་UVA གི་པྲོ་གྲམ་གི་ར། ཨ་ནི་ང་ཚོ་རོ་ནི་མཌ་ཧའུ་སི་ལ་ཨ་ནི་ཡང་ད་ཊྲང་ཤོ་བྱེད་ཀྱི་དང་འོན་ཏེ་མཉམ་དུ་འབྲེལ་བ་བྱེད། ཁོ་རང་ཚོ་མཉམ་སྐད་ཆ་བཤད། ཝན་ཊུ་ང་ཚོ་ཚང་མ་གུ་རུབ་ལ་དྲི་བ་དྲིས། ཨ་ནི་དེ་འདྲའི་ཐོག་ནས་རོ་ང་ཚོ་གི་ཁོང་ཚོ་གི་ཁོ་རང་ཚོའི་ལས་ཀ་གལ་ཆེ་ཤོས་དེ་ག་རེ་རེད་ཤག་ཀི་ཨེག་ཊི་བི་ཊིས་དེ་རོ། ང་ཚོ་ཡི་མི་གཞན་དག་རྩ་ནས་དང་པོ་སོ་སོ་མ་རྒྱག་ཉིན་མི་གཞན་དག་རྩ་ནས་སྐད་ཆ་མང་ཙམ་དྲིས་རོ། རི་སར་ཆི་བྱེད་དང་པོ་ཉིད་ལ། ཨ་ནི་ཕ་གི་ཆེད་དུ་ཁྱོད་རང་གི་ཨོ་ལ་ཚོང་བྱེད་ཀྱི་ཡིན་ན་ཁྱོད་རང་མེན་ཚོང་གི་ལས་ཀ་ཤུགས་ཆེན་པོ་དང་ཤོས་དེ་ག་རེ་ཤག་ར། ཁོང་ཚོ་གི་ཅ་ལག་ག་འདྲས་རོ་ཅིག་ཁོ་རང་ཚོ་མེན་དགོས་ཡོད་མེད་ག་འདྲས་རོ་ཅིག་རེད་ཤག་སོ་སོ་གི་ཁོང་ཚོ་གི་མ་འདྲ་ཅིག་ག་རེ་འདུག་མི་མང་པོ་འཁོར་གི་འདུག་ལབ་ཡ་ཅིག་ར། ཁོང་ཚོ་ད་མཌ་ཧའུ་སི་དེ་ང་ཚོ་ཌའུན་ཊའུན་གི་ཕ་གི་ད་ཡུ་དེ་ནི་ཝར་ཇི་ནི་ཡ་ཌའུན་ཊའུན་ཡོད་ར། ཁོང་ཚོ་མོལ་ཅིག་ཡོད་ར། འོན་ཏེ་ལ་ཁོང་ཚོ་ཀོ་ཧྥི་དེ་ད་སྐད་གྲགས་ཚ་ཤོས་རོ་ཅིག་རེད་ཤག་ར། ཨ་ནི་ཁོ་མི་དེ་འདྲ་འཁོར་བའི་རྒྱུ་མཚན་ག་རེ་ལབ་ཡ་ཅིག་ར། དེ་འདྲས་ང་ཚོ་བརྒྱུད་ལམ་གི་ཁོང་ཚོ་གི་སྐད་ཆ་བཤད་དྲི་བ་དྲིས་འདྲ་བྱེད་དུས་ང་ཚོ་ཡི་ཧ་གོ་ར། ཨ་ནི་དེ་འདྲའི་ཐོག་ནས་ནི་ང་ཚོ་གི་སོ་སོ་ཚོང་ལ་ནི་འདི་ར་ད་འབྲེལ་བ་བཞག་ན་ར་ག་འདྲའི་རོ་ཅིག་འདུག་ལ་ནི་སོ་སོ་དང་པོ་ཚོང་བ་ཚོང་མ་འཆར་གཞི་མ་བྱེད་ཉིན་ལ་སོ་སོ་གི་འདྲ་བཟོ་ཐུབ་ན་ཡག་པོ་ཡོད་ར། ཨ་ནི་འདི་ག་ལ་ངས་ཡང་ད་ཟུར་ལ་བཞག་དགོས་ར། དེ་འདྲའི་གི་འདྲའི་པེམ་ཕ་ལེཊ་དེ་འདྲ་ལི་རེ་སོ་སོ་སོ་བསམ་བློ་བཏང་ཡ་དེ་འདྲ་ཡོད། དེ་འདྲའི་བརྒྱུད་ནས་བཞག་དགོས། ཨ་ནི་ཡང་ང་ཚོ་ཕ་གི་ཡང་ད་དེ་ལ་པར་བཞག་དགོས་ར། ང་ཚོ་གི་ག་བ་ག་བ་འགྲོ་ཡོད་མེད་དེ་ར། ཨ་ནི་དེ་ག་ལ་ཨ་ནི་ང་ཚོ་གི་ཁྱོད་རང་ཚོ་ཧ་གོ་གི་རེད། ང་ཚོ་དེ་ལ་འགྲོ་ནས་ཨ་ནི་ང་ཚོ་ག་རེ་ག་རེ་ཤེས་ཡོད་མེད་ཁོ་རང་ཚོ་གི་འབྲེལ་བ་བཞག་སྟངས་དང་དེ་འདྲའི་ཐོག་ལ་ཁོ་ཚོ་གི་ག་རེ་བྱས་ཡོད་མེད་ར། ལགས་སོ། ཨ་ནི། ལ་ཨ་ནི་གསུམ་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན་སི་མཱར་ཊི་ཨེ་ན་ལའི་སིས་ལབ་འདུག་སི་མཱར་ཊི་ཨེ་ན་ལའི་སིས་ལབ་ན་སོ་སོ་ངོས་ནས་དངོས་གནས་ཀྱི་ད་ཚོང་ཅིག་བྱས་ཡིན་ན་དངོས་གནས་ཀྱི་སི་མཱར་ཊི་ལབ་ན་ད་ང་ཚོ་སྤྱང་པོ་ལབ་ཀྱི་ར། ག་འདྲ་བྱས་ནས་ང་ཚོ་གི་ཧ་གོ་ཐུབ་དགོས་འདུག་ལབ་ན། S ལབ་དུས་ང་ཚོ་འདིར་བཞག S ལབ་དུས་སི་པེ་སི་ཕིག་སི་པེ་སི་ཕིག་ལབ་ན་དཔེ་ཉུང་ད་འདི་རང་སྒང་ལ་ལབ་ཡ་ཅིག་ར། སི་པེ་སི་ཕིག་ལབ་ན་ང་འདི་རང་སྒང་ལ་བྱེད་ཀྱིན་ད་ལབ་ཡ་དེ་དཔེ་ལི་མི་ཊེཌ་སི་པེ་སི་ཕིག་བྱས་ཡ་ཅིག་ར། འོ་འདི་བྱས། ཨ་ནི་S་M ཅིག་ལི་ར། M ལ་མེ་ཇར་ཨེ་བལ། ཨོ་འདི་བྱེད་ཐུབ་ས་རེད་ལབ་ཡ་ཅིག་ར། སོ་སོ་སོ་ངོས་ནས་འདི་བྱེད་འདི་གམ་ས་བྱེད་ཐུབ་རེད་ལབ་ཡ་སོ་སོ་སོ་ཏག་ཏག་ག་ར་སོ་སོ་སོ་གི་ཧ་གོ་ཐུབ་ཡ་ར། ཨ་ནི། SM་A ལབ་ན་ཨེག་ཤན་ཨོ་རི་ཡེན་ཊེཌ། སོ་སོ་གི་འདི་བྱེད་དུས་དགོས་འདུག་ཁྱོད་རང་གི་ཨེག་ཤན་ལབ་ན་ལས་ཀ་བྱེད་དགོས་འདུག་ར། བསམ་བློ་གཅིག་པོ་འཁོར་ན་འགྲིག་གོ་མ་ར། འདི་ག་ལ་ལས་ཀ་བྱེད་ཐུབ་དགོས་ར། ཁྱོད་རང་གི་ཨོ་ད་དེ་འདྲའི་འདྲ་བོ་འཆར་གཞི་ཡོད། འདི་དངོས་གནས་བྱེད་ཐུབ་ས་རེད། འདི་དུས་ཚོད་ད་འདི་གམ་ས་ང་བྱེད་ཐུབ་ཡས་ཀྱི་འདི་ཡོད་སོ་སོ་སོ་གདེང་ཚོད་ཡོད་ལབ་ཅིག་ཨ་ནི་འདི་ག་ལ་ཨ་ནི་སོ་སོ་གི་ལས་ཀ་ཅིག་བྱེད་པ་ཨེག་ཤན་ཅིག་བྱེད་ཐུབ་པ་ར། འདི་གང་ལ་བྱེད་པ་བྱས། SMA་RT། R ལབ་ན་རི་ཡ་ལི་སི་ཊིག་དངོས་གནས་བྱེད་ཐུབ་ས་རེད་ལབ་ནས་སོ་སེམས་པ་ནང་ཁ་ཤས་ཡང་རྫུན་མ་འགྲོ་ང་འདི་གམ་བྱེད་ཀྱི་འདི་གམ་བྱེད་ཀྱི་ལབ་ནས་འདི་ཁྱད་མེད་རོ། ཨ་ནི་ལཱསི་ཊི T ལབ་ན་ཨ་ནི་ང་ཚོའི་གི་SMART ལབ་ན་T ལཱསི་ཊི་ག་ཊའིམ་བོན་དུས་ཚོད་འདི་གམ་ལ་ང་འདི་གམ་བྱེད་ཐུབ་ཀྱི་ཡིན་ད་ལབ་ནས་སོ་སོ་འཆར་གཞི་སྒྲིག་སྟངས་བྱེད་རོ། འོ་འདི་ངེད་ཀྱི་སི་མཱར་ཊི་ཨེ་ན་ལའི་སི་འདི་དཔེ་ཡག་པོ་མཐོང་སོང་། སི་མཱར་ཊི་ཨེ་ན་ལའི་སི་ལབ་དེ་སོ་སོ་གི་གཅིག་ད་ང་ཚོའི་གི་དེ་རང་ངེད་ཀྱི་ཅ་ལག་ད་ཟླ་བ་གཅིག་ནང་ལ་ཡིན་ནའི་རེད། ཡ་ལོ་གཅིག་ནང་ལ་ཡིན་ནའི་རེད། ཡ་ལོ་གཉིས། ཡ་ལོ་ལྔ། ཡ་ང་ཚོའི་ལོང་ཊརམ་དང་ཤོར་ཊརམ་ལབ་ཡ་ཅིག་ར། ད་སོ་སོ་གི་ ཟླ་བ་གཅིག་གཉིས་ཡ་ཟླ་བ་དྲུག་ནང་ལ་ཁྱོད་རང་གི་ཤོར་ཊརམ་ལ་ངས་ལས་ཀ་འདི་གམ་འདི་བྱེད་ཐུབ་ས་རེད་ལབ་ནས་སོ་སོ་སོ་གི་བསམ་བློ་བྱོས་ར། དེ་འདྲས་དེ་འདྲས་བྱེད་ཐུབ་ས་རེད། འདི་ལ་དཀའ་ངལ་འདི་འདུག་ད་འདི་དེ་ང་དཀའ་ངལ་འདི་མེད་པ་བཟོ་གི་ཡིན་ད་ལབ་ནས་སོ་སོ་སོ་ར། ཀི་པར་ཕོར་མེན་སི་ཀི་ང་ཚོ་གི་KPI་ལབ་རེད། ཀི་ང་ཚོ་གི་KPI་ལབ་ན་ང་ཚོ་ནམ་རྒྱུན་ང་ད་རྡོ་ཆེན་པོ་ཅིག་ཡིན་ན་ཨ་ནི་ང་ཚོ་རྡོ་དེ་ག་འདྲས་ཆུང་ཆུང་ཟ་འོ་འདུག་ག་ལེ་ག་ལེ་གཏོར་ནས་ཆུང་ཆུང་ཟ་འོ་འདུག་ར། ཨ་འདྲས་བྱས་ནས་སོ་སོ་སོ་གི་ཧ་གོ་ཐུབ་པའི་འདྲ་ཅིག་ང་ཚོ་ཨིན་ཌི་ཀེ་ཊར་འདྲ་ཅིག་ང་ཚོ་གི་ཧ་གོ་ཐུབ། ད་ང་ཚོ་དཀའ་ངལ་འདི་འཕྲད་ཀྱི་འདུག་ད་འདི་དཀའ་ངལ་འདི་ཚང་མ་དཀའ་ངལ་ལག་པ་འཆང་བསྡད་ན་ཡོང་གི་མ་རེད། ད་དཀའ་ངལ་འདི་དངོས་གནས་ཀྱི་ང་ད་འདི་ཅིག་ག་ད་སི་པེ་སི་ཕིག་དཀའ་ངལ་འདི་རེད་ཤག་འདི་དེ་ག་ལེ་ག་ལེ་མེད་པ་བཟོ་གི་ཡིན། འདི་མེད་པ་བཟོས་ཚར་ན་ཨ་ནི་འདི་སྒང་ལ་ཨ་ནི་ནེག་སི་དཀའ་ངལ་ཅིག་ཡོད་ར། དེ་འདྲའི་སྒང་ལ་སོ་སོ་བསམ་བློ་བཏང་ཡ་བྱས། ཨ་ནི་ཡ་ཁྱོད་རང་གིས་འདི་སྒང་ལ་ཐབས་ཤེས་འདི་གམ་འདི་བྱས་ཡིན། ཨ་ནི་དེ་འདྲའི་སྒང་ལ་ང་ལས་ཀ་ཅིག་བྱས་ཡིན། ཨ་ནི་དེ་འདྲའི་ང་ལས་འགུལ་དེ་འདྲའི་སྤེལ་ཐུབ་ས་རེད། ཟླ་བ་དྲུག་ནང་སྤེལ་ཐུབ་ས་རེད། ཡ་ལོ་གཅིག་ནང་སྤེལ་ཐུབ་ས་རེད། ཨ་ནི་འདི་སྤེལ་ལ་ང་རང་ལ་དངུལ་འདི་ག་འདྲས་བྱས་ནས་སོ་སོ་ཡོང་གི་ཡོད་མེད། ཡ་སོ་སོ་གི་འགྲོ་སོང་བཏང་གི་ཡོད་མེད། འདི་གམ་གི་སོ་སོ་ཚང་མ་དུས་ཚོད་དུས་ཚོད་ལ་སོ་སོ་དངོས་གནས་འདྲ་ཅིག་བྱེད་ཐུབ་ས་རེད་བྱེད་ཐུབ་ས་མ་རེད་ལབ་ཡ་ཅིག་ར། དེ་སོ་སོ་གཅིག་པོ་མ་ལྟ་བ་བྱས་ཕར་ཕྱོགས་ང་ཚོ་པར་ཊ་ནར་དང་དེ་འདྲ་མཉམ་དུ་ང་ཚོ་ཌིས་ཀ་སི་བྱེད། ཁྱོད་རང་གིས་ངེད་ཀྱི་འདི་འཆར་གཞི་འདི་ཡིན་ད། ངེད་ཀྱི་བསླབ་པའི་གི་འཆར་གཞི་ང་འགྲོ་ཡིན་ན་ངེད་ཀྱི་སྤུ་འདི་འདྲ་ཕྱུ་པ་བསླབ་པའི་ཡིན་ད། ཟླ་བ་དྲུག་ནང་ཟླ་བ་དྲུག་ནང་ཕྱུ་པ་བསླབ་ཐུབ་རེད་བསླབ་ཐུབ་མ་རེད་ཁ་ཤས་ཤེས་ཀྱི་མ་རེད། ད་དངོས་གནས་ཀྱི་ཨོ་ཟླ་བ་དྲུག་ནང་ལ་ང་ཨེཊ་ལིསྚ་ཁོང་ཚོ་ལ་ཕྱུ་པ་ཨབ་སའི་ཀལ་ཅིག་བྱེད་སྟངས་བསླབ་པའི་ཡིན་ད་ལབ་ཀྱི་ར། ཕྲག་དོག་ཐོག་ནས་ཨབ་སའི་ཀལ་བྱེད་སྟངས་བསླབ་ཐུབ་ན་ཨོ་བསླབ་ཐུབ་རེད། ཕལ་ཆེར་དེ་འདྲ་དེ་འདྲ་ཏིས་ཅིག་ང་ཚོ་འགྱུར་བ་བསྒྱུར་བཅོས་བཏང་ཡ་འགྲོ་ད་ར། ཨ་ནི་འདི་ག་ལ་ཁོང་ཚོ་ཞུ་ཞུ་ཨ་འདྲ་གི་བད་ཊེག་ནི་ཀལ་ཞུ་སྦྱང་དགོས་མི་འདུག་ར། ཨ་ནི་ཨོ་ད་ཕལ་ཆེར་བྱེད་ཐུབ་ས་རེད་ལབ་ཡ་ཅིག་ར། སོ་སེམས་པ་ནང་ཨ་ཕར་ཕྱོགས་འདི་གི་བི་ཨོ་འགྲིག་འདུག་བསམ་ན་གཉིས་ཆ་པར་ཊ་ནར་ཉོན་ཨ་འདི་བྱེད་ཐུབ་ཡ་འགྲོ་ད་ར། ཨ་ནི་ཨོ་འདི་བྱས་ཨ་ནི་ལགས་སོ། ད་མཐའ་མ་བཞི་པ་དེ་ག་རེ་ཆགས་ཀྱི་འདུག་ལབ་ན། ང་ཚོ་གི་བྷི་རེན་ཌིང་ལབ་ཀྱི་ར། བྷི་རེན་ཌི་ཧ་ད་ངས་ཞུ་བ་འགྲོ། བྷི་རེན་ཌིང་ལབ་ན་སོ་སོ་གི་ལོ་གོ་བྱས། སོ་སོ་གི་མིང་བྱས། ད་བྷི་རེན་ཌི་ལབ་དུས་ཁྱོད་རང་ཝཊ་ལབ་དུས་ཁྱོད་རང་what is your brand ལབ་ར། བྷི་རེན་ཌི་ཁྱོད་རང་གི་བྷི་རེན་ཌི་ག་རེ་ལབ་ན། ད་ངའི་ཀློ་ཐིང་ཡིན། ངའི་ང་ཅི་ཡ་གཞན་དག་ང་ཚོ་NGO་ཡིན། ཡང་ཁྱོད་རང་གི་བྷི་རེན་ཌི་གཞན་དག་ང་ཚོ་ད་འདྲ་མི་འདྲ་ཡོད་ར། ད་ཁྱོད་རང་ཚོ་ཨ་ནི་འོ་འདི་ཡིན་ལབ་པ་ཡིན་ན་ར། ཨ་ནི་ད་ག་ཅི་ཨ་ནི་ཧའོ་ལབ་ན་ཁྱོད་རང་གི་ག་འདྲ་བྱས་ནས་བྷི་རེན་ཌི་ཁྱོད་རང་གི་ག་འདྲ་བྱས་ནས་སྟོན་ཡིན་པས་ར། ད་ང་འགྲོ་བས་ན་ལོ་གོ་ཅིག་བཞག་འདི་ག་ཕྱུ་པ་གི་བཟོ་ལྟ་ཞིག་བཞག་ཨ་ནི་འདི་ག་ལ་སོ་སོ་མིང་ལ་ཡུ་ཊོན་ཌི་ཛའིན་ད་ངས་ཌི་ཛའི་ནར་ཅིག་ཌི་ཛའིན་བྱེད་པ་ཅིག་ད་དེ་འདྲ་ག་ལ་སྟོན་དགོས་ར། ཨ་ནི་ད་ཝའི་ཨེ་འདི་ག་ཅིག་བྱེད་དགོས་རྒྱུ་མཚན་ཁྱོད་རང་ག་ཅིག་བྱེད་ཀྱི་ཡོད་ཟེར་ར། རྒྱུ་མཚན་ག་ཅིག་བྱེད་ཀྱི་ཡོད་ལབ་དྲིས་པ་ཡིན་ན། ངས་ཀྱི་ང་རང་གི་ཀལ་ཅར་དེ་པི་རི་ཛརབ་བྱེད་ཀྱི་ཡོད། Preservation of culture ཡིན། བོད་པའི་གི་ཀལ་ཅར་གཅིག་པོ་མ་རེད། ཨ་ནི་ང་ཕར་བསླབ་ཀྱི་ཡོད་ཟེར་བ། ཨ་ནི་འདི་ག་སོ་སོས་བཟོ་གི་ཡོད། ཨ་ནི་བཟོ་ཡས་ཚང་མ་ཨ་ནི་ངེད་ཀྱིས་ཡག་པོ་བྱས་ནས་སས་ཊེ་ནེ་བལ་ཐོག་ནས་བཟོ་གི་ཡོད། པྲེག་ཊིས་བྱེད་ཀྱི་ཡོད། ཨ་ནི་འདི་མ་ཚད་ཨ་ནི་ད་གཞན་དག་སུ་འདྲ་ཅིག་ཡིན་ནའི་རོ། སུ་འདྲ་ཅིག་ཡིན་ནའི་སོ་སོ་གི་ཚོང་དང་དེ་འདྲའི་སྒང་ལ་ཨ་ནི་ང་རང་ངོས་ནས་ཡང་ཅིག་ཁོ་རང་ཚོ་ལ་བསླབ་ཐུབ་ཡས་འགྲོ་དང་། ཨ་ནི་ང་རང་ཤིང་བཟོ་བ་ཡོད་མཁན་ནི་ཁོ་རང་ཚོ་ལ་བསླབ་ཐུབ་ཡས་དང་ཨིམ་པ་ཝར་བྱེད་ཡས་ཅིག་ཡིན་ལབ་ནས་ང་རང་གི་དམིགས་ཡུལ་ཅིག་དང་མི་ཤན་ཅིག་ཟིན་ཡོད་རེད། ཨ་ནི་འོ་འདི་དམིགས་ཡུལ་དེ་ཡིན། ཨ་ནི་དེ་གི་ཚོན་མདོག་དེ་ང་དམར་པོ་ཡོད་ཙང་དམར་པོ་དེ་ངའི་གི་ད་དངོས་གནས་ཀྱི་ཇེ་ནུ་ཝིན་ལབ་ཅིག་ཡིན་ཟེར་བ། ང་རང་གི་བརྩེ་བ་དང་ཨ་ནི་ད་སོ་སོ་གི་བརྩེ་བ་ཅིག་ཡོད་དུས་ཨ་ནི་དེ་འདྲའི་དམར་པོ་གྱོན་བཟོ་དགོས་དེ་རྒྱུ་མཚན་དེ་ཡིན་ཟེར་ལབ་ནི་ཡོད་ར། ང་རང་ཡིན་ནའི་ད་དམར་པོ་དེ་ཨ་ནི་དཔེ་ད་སོ་སོ་གི་ཀལ་ཅར་དང་སོ་སོའི་རྒྱལ་ཁབ་ཐོག་ནས་ན་དམར་པོ་ལབ་དེ་ཚོན་མདོག་དེ་དཔེ་འདི་མཐོང་གི་འདུག་ང་ཚོ་གི་ནམ་རྒྱུན་དམར་པོ་ལབ་ན་ཚོན་མདོག་དེ་དཔེ་ང་ཚོ་སོ་སོ་ཡི་ཀལ་ཅར་དང་འདི་འདྲ་ལ་བཞག་གི་རེད་བ། ད་སོ་སོ་གི་དཔེ་ད་ལབ་བརྩེ་བ་ཡོད་རྒྱུ་རོ་ཅིག་བཞག་གི་ཡོད་བ་ང་ཚོ། ད་འདི་ག་ལ་ང་རང་གི་འགྲེལ་བཤད་རྒྱག་ཐུབ་ཡ་འདུག་ར། ཨ་ནི་དེ་འདྲ་ཆགས་རེད། ཨ་ནི་དཔེ་བཞག་ན་ང་ཚོ་གི་བྷི་རེན་ཌིང་བྱེད་དུས་གོ་དུ་ང་ཚོ་གི་ར། ད་ལྟ་ང་བྷི་རེན་ཌིང་བྱེད་དུས་གོ་དུ་ཨ་ནི་ང་ཚོ་ལ་ག་རེ་ད་ག་རེ་ཕ་གི་ནས་ང་ཚོ་ཟབ་སྦྱོང་ག་རེ་རག་ལབ་ན། ཕ་གི་གི་ད་དེ་འདྲའི་ད་ཤིང་བ་ཞིག་ཨ་ནི་འདི་ཟུར་ལ་ཨ་ནི་ང་ཚོ་ཟུར་ལ་སའིཊ་བི་ཛིཊ་འགྲོ་གི་འདུག་ཨ་ནི་ཕར་འགྲོ་ནས་ཨ་ནི་ཕ་གི་ལ་ཕར་མར་མར་ཀེཊ་ལབ་ནས་ད་ཨ་རི་དེ་བ་ལ་ཕར་མར་མར་ཀེཊ་ལབ་ནས་དཔེ་ཆེན་པོ་ཞིག་འདུག་ར། ད་ག་བ་ག་ས་ཚུགས་འདུག་ར། ཨ་ནི་ཝིག་ཨེན་ཌ་ལ་ཚུགས་འདུག་ཁ་ཤས་ཝིག་ཌེ་ཛི་ལ་ཚུགས་ཡོད་ཟེར་ར། དེ་འདྲ་ལ་ང་ཚོ་གི་འགྲོ་ནས་ར། ཨ་ནི་ཁོང་ཚོ་གི་ཁོ་རང་ཚོ་པྲོ་ཌག་དེ་འདྲ་སོ་སོ་བཟོས་རྒྱུ་ཡིན་ནའི་རེད་ར། ཨ་ནི་ཝེ་ཇི་ཊེ་བལ་བཙོང་མཁན་ཡིན་ནའི་ཚལ་བཙོང་མཁན་རིགས་འདུག་བེ་ཀ་རི་འདུག་སོ་སོ་གི་ཅ་ལག་བཟོ་མཁན་འདྲ་མང་པོ་འདུག་ འདི་ཁོང་ཚོ་གི་པྲོ་མོ་ཤན་བྱས་ལ་ཕ་གིར་སླེབས་འདུག་ར། ད་ང་ཚོ་ཡིན་ན་ཨེག་ཛི་བི་ཤན་འགྲོ་ཐུབ་ཡོད་པེ་ཤ་སྤྲད་ནས། ད་སི་ཊོལ་ལ་པེ་ཤ་སྤྲད་དགོས་ས་པེ་ཤ་ཨ་ནི་སྤྲད། ཨ་ནི་ཁོ་རང་ཚོ་གི་ཀ་སི་ཊ་མར་ད་ཕ་གི་ལ་མི་ད་ང་ཚོ་ཕར་མར་སི་མར་ཀེཊ་ལ་སྐད་གྲགས་ཚོ་ཨ་ནི་མི་གང་བྱུང་མང་བྱུང་སླེབས་དུས་ང་ཚོ་ཡིན་ནའི་ཊུ་རི་སི་ཊི་ར་ཕ་གི་ལ་སླེབས་དུས་ག་དུས་ར་སི་ཊུ་ཌེན་ཊི་འགྲོ་བྱེད་ཅིང་སླེབས་དུས་ཨ་ནི་ཕ་གི་ལ་ཁོང་ཚོ་གི་ཨོ་ཁྱོད་རང་འདི་ཚོང་གི་འདི་ག་འདྲ་རེད། ཨ་ནི་ཁྱོད་རང་གི་ཁོང་ཚོ་གི་དྲི་བ་མི་འདུག་ཕར་ལབ་པ་ད་ར་ཚུར་དངོས་གནས་དངོས་གནས་ཀྱི་ཇེ་ནུ་ཝིན་ཡག་པོ་དཔེ་ལབ་ཀྱི་འདུག་ར། ཨོ་ད་ང་ཚོང་འདི་འདྲ་ཡིན་ད། ངའི་མི་ཤན་འདི་ཡིན་ད། ཁོང་ཚོ་དཔེ་དཔེ་ཀི་ལི་ཡར་རེད་ཤག་ད་ང་ཚོ་བོད་པ་ད་ང་ཚོ་རོ་ཡིན་ན་ད་དང་པོ་ཉིད་མི་ཤན་འདི་དང་པོ་ཉིད་ལ་ང་ཚོ་སི་ཊྲགལ་བྱེད་ཀྱི་ད། ཨོ་ད་ང་ཚོང་འདི་རྒྱག་གི་ཡིན་ད། ག་ཤོད་ཧ་གོ་མེད། ཁོང་ཚོ་དཔེ་ཀི་ལི་ཡར་བྱེད་ར། ང་ཚོང་འདི་རྒྱག་དགོས་རྒྱུ་མཚན་ག་ཡིན་དེ་འདྲ་དེ་འདྲ་ཡིན་ད། དེ་འདྲ་དེ་འདྲ་ཡིན། ཁོང་ཚོ་སློབ་སྦྱོང་དཔེ་དེ་གི་འདི་ལ་སློབ་སྦྱོང་དཔེ་ཡག་པོ་འདུག་ར་ཁོང་ཚོ། ཨ་ནི་ངེད་ཀྱིས་ཚང་མ་ས་སི་ཊེ་ནེ་བལ་སྒང་ལ་ཤུགས་ཆེ་ས་སི་ཊེ་ནེ་བལ་སྒང་ལ་པེ་རེག་ཊིས་བྱེད་ཀྱི་འདུག་དེང་སང་དུས་ཚོད་འདི་ང་ཚོ་དངོས་གནས་ཀྱི་ས་སི་ཊེ་ནེ་བལ་ལབ་དེ་གལ་ཆེན་པོ་ཆགས་ཀྱི་འདུག་ག་ཅི་ལབ་ན་ང་ཚོ་གི་ཨེན་ཝའི་རོན་མེན་ཊི་འདི་ད་དེང་སང་ཨེན་ཝའི་རོན་མེན་ཊི་འདི་ག་ལེ་ག་ལེ་ག་ལེ་འདི་ད་མ་གནམ་གཤིས་འདི་སྡུག་སྡུག་ད་ཨ་ནི་ག་རེ་ཐོག་ནས་ཡིན་ནའི་གནམ་གཤིས་འདི་སྡུག་འགྲོ་ན་ཨ་ནི་ཚོང་དང་ཚང་མ་སྡུག་འགྲོ་གི་རེད། གནམ་གཤིས་འདི་བརྒྱུད་ནས་ང་ཚོ་ལ་ཁ་ལག་རག་གི་རེད། ཚལ་རག་གི་རེད། ཤིང་ཏོག་རག་གི་རེད། ཤིང་ཏོག་འདི་ཨ་ནི་ག་ལེ་ག་ལེ་ཡག་པོ་མེད་ན་ཨ་ནི་ང་ཚོ་མི་གི་འཕྲོད་བསྟེན་འདི་ཡག་པོ་ཆགས་ཀྱི་མ་རེད། འཕྲོད་བསྟེན་གྱི་བརྒྱུད་ནས་ཨ་ནི་ཨི་ཀོ་ནོ་མི་ཡག་པོ་ཆགས་ཀྱི་མ་རེད། ཨ་ནི་རྒྱལ་ཁབ་འདི་ཡར་རྒྱས་འགྲོ་གི་མ་རེད་ལབ་ཡ་ཆོད་ར། དེ་ཚང་མ་ལ་ད་ང་ཚོ་གི་ཕར་ཚུར་ད་ང་ཚོ་གི་ཕར་ཚུར་ད་འདི་བྱེད་ཡོད་ར། ཨིན་ཊར་རི་ལེ་ཊེཌ་ལ་ཨིན་ཊར་ཌི་པེན་ཌེན་ཊི་ལབ་ར། ཚང་མ་རི་ལེ་ཊེཌ་ཆགས་བསྡད་ཡོད་ར། ཨ་ནི་འོ་འདི་བྱས་ནས་ང་ཚོ་གི་བོད་པ་ཡིན་ལབ་ན་ང་ཚོ་རྟེན་འབྱུང་ད་ང་ཚོ་གི་ཕར་ཚུར་བརྟེན་བསྡད་ཡོད་ལབ་ཀྱི་འདུག་ཨ་ནི་འོ་འདི་གི་འདི་གལ་ཆེན་པོ་ཆགས་དུས་ར་ང་ཚོ་གི་ཨེན་ཝའི་རོན་མེན་ཊི་ཐོག་ནས་ང་ཚོ་བསམ་བློ་བཏང་ཡ་འདི་གལ་ཆེན་པོ་ཆགས་ཀྱི་འདུག་ཚོང་ག་འདྲས་ཞིག་རྒྱག་དགོས་ཡིན་ནའི་ར། ཨ་ནི་འོ་འདི་ག་ལ་ང་ཚོ་གི་པེ་རེག་ཊིས་བྱས་འདི་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་འདི་འདྲས་ཀྱི་བསམ་བློ་འདི་འཁྱེར་དུས་ར་ཨ་ནི་ང་ཚོ་ཕར་ཕྱོགས་ལ་ཤེས་དུས་ག་དུས་སོ་སོ་སོའི་སྤོབས་པ་འདྲ་བོ་ཅིག་བྱས། ཨ་ནི་འདི་འདྲས་ག་ལ་ཨ་ནི་ཚོང་འདི་རྒྱག་ཐུབ་ན། ཨ་ནི་རང་བཞིན་མེད་མི་གི་ཕར་ཕྱོགས་དེ་གི་མི་གི་ཕར་ཕྱོགས་དེ་གི་སོ་སོ་ལ་ཡིད་ཆེས་འདྲ་བོ་ཅིག་བྱེད་དུས་ར་ཨ་ནི་ཚོང་ད་མ་ཡོང་བའི་སེམས་ཁྲལ་མི་འདུག་གང་དུས་མང་ང་ཡོང་གི་འདུག་ཁོང་ཚོ་ཀ་སི་ཊ་མར་དེ་འདྲ་ཡིན་ན་མང་ང་འཁོར་རེ་འགྲོ་ར། ཨ་ནི་ཚོང་འདི་ང་ད་འོ་འདི་འདྲ་བོ་ཅིག་ད་ཆགས་ཀྱི་འདུག་ར། ཨ་ནི་ཧ་ད་ངེད་ཀྱི་བཞི་ཞུས་ཡིན། བཞི་དེ་ནང་ལ་ཁྱོད་རང་ཚོ་ལ་ག་རེ་ཡག་ཤོས་མཐོང་སོང་། ཨ་ནི་འདི་ང་ལ་ཀོ་མེན་ཊི་སེག་ཤན་ལ་བྲིས་རོགས་གྱིས། ཁྱོད་རང་ཚོ་བརྙན་ཐུང་གཟིགས་མཁན་ཡོད་ན་ནི་ཡག་ཤོས་རེད་ར། ཁྱོད་རང་ཚོ་ཡང་འདི་འབྲེལ་བ་གི་ཡོད་ད། དེ་འདྲའི་བརྒྱུད་ནས་ཡང་ཁྱོད་རང་ཚོ་ལ་བསམ་བློ་གསར་པ་འདྲ་བོ་ཅིག་ངས་རོགས་པ་བྱེད་ཐུབ་ཡོད་ན། བྱེད་ཐུབ་མེད་ན་ནི་གལ་ཡོད་མ་རེད་ཞུ་ཡ་ཡིན། ད་མ་ལྟ་མཁན་ཅིག་གལ་ཡོད་མ་རེད། ཁྱོད་རང་ཚོ་ལྟ་མཁན་དེ་འདྲ་ཁྱོད་རང་ཚོ་ངོས་ནས་ཡང་འདི་ག་ལ་ཡང་ཐོས་པ་དེ་འདྲ་དེ་འདྲ་བཟོ་འོས། ཁྱོད་རང་ཚོ་རང་ལ་ཕན་ཐོགས་ཡ་དེ་འདྲ་ཡོད་ན། ཡང་ཁྱོད་རང་ཚོ་གཞན་དག་དེ་ཚོ་ལ་ཕན་ཐོགས་བསམ་ན་འདི་འདྲའི་ག་ལ་བཟོ་དགོས་འདུག་ལ་བསམ་པ་ཡིན་ན་ང་མང་འདི་ག་བཟོ་ཡ་ཞུ་ཡ་ཡིན་ར། ཨ་ནི་ལྟ་མཁན་ཡོད་ནའི་རེད་མེད་ནའི་རེད། ད་ང་རང་གི་སེམས་ཤུགས་འདི་ཡིན། མི་གི་ད་ཕ་སོ་སོ་ཤེས་པ་དེ་སོ་སོ་བསླབ་པའི་འདྲ་བོ་ཅིག་བྱས། ཁ་སང་ངས་དེ་ལ་བརྙན་ཐུང་འདི་ཕལ་ཆེར་མི་300ལྷག་ལྟ་ཡོད་ས་རེད། ཡིན་ནའི་ང་རང་ངོས་ནས་ད་དཔེ་དགའ་300ལྷག་ལྟ་བ་ཡིན་ནའི་ར། ཁ་ཅིག་ལབ་ན་ད་འདི་ང་ཚོའི་གི་འདི་རེད་བ། ད་དྲ་རྒྱ་ཐོག་ནས་བཞག་དུས་ག་དུས་ཁྱོད་རང་ག་དུས་ལྟ་ལྟ་རེད་ར། སོ་སོ་དཀའ་ངལ་སོ་སོ་ལ་ཅིག་ག་དུས་ད་འདི་དུས་ཚོད་དེ་ལ་གནད་འགག་ཆེན་པོ་མཐོང་ན་འདི་དུས་ཚོད་དེ་ལ་ལྟ་གི་རེད། ད་དུས་ཚོད་དུས་ཚོད་ལ་སོ་སོ་སོ་འདི་རེད་བ། ད་ངེད་ཀྱི་གནད་འགག་ཆེན་པོ་དེ་ད་འདི་བསླབ་པའི་འདྲ་བོ་ཞིག་མཐོང་གི་རེད་བ། ད་འདི་ཚོང་གི་བརྒྱུད་ནས་ང་རང་ལ་ཐོབ་རྒྱུ་དེ་ནི་ཁྱོད་རང་ཚོ་ལ་གསལ་བཤད་བྱས་བྱས་འདི་ག་འདྲ་ཡོད་མེད། UVA པོ་རོ་གྷ་རམ་འདི་ག་འདྲ་ཡོད་མེད་ཅིག་རེད་བ། ཨ་ནི་གཅིག་ག་ལ་མི་16ཙམ་ཞིག་གདམ་གྱི་མེད་ན་ཨ་ནི་མི་300ལྷག་ལྟ་ན་ནི་དཔེ་ཡག་པོ་རེད་བསམ་གྱི་འདུག་ར། སིཊ་16ཙམ་ཞིག་མེད་ར་བ། ཨ་ནི་བརྒྱ་ཆ་ད་བརྒྱ་ཆ་བརྩིས་ཡོང་ན་དཔེ་ཡག་པོ་རེད་བ། ཨ་ནི་ལགས་སོ། ཨ་ནི་འདི་ཞུ་ཡས་ཡིན། ད་རིང་བརྙན་ཐུང་འདི་ཙམ་ཡིན། ཨ་ནི་ད་འདི་ག་ལ་འདུས་ཐོས་པ་དེ་འདྲའི་ད་གསར་པ་དེ་འདྲའི་ཡང་འདི་ག་ལ་ད་རྗེས་ལ་བརྙན་ཐུང་འདི་ཨ་ནི་ག་ལེ་ག་ལེ་བཟོ་གི་བཟོ་གི་བཟོ་གི་བྱས་ཡིན་ར། ཨ་ནི་ང་རང་དུས་ཚོད་དེ་ཡང་འདི་རྒྱུན་དུ་བླུག་བླུག་འདི་ད་འདོད་པ་ག་ལ་འདོད་པ་ལ་ནི་འདོད་པ་དུ་ཡོད་དེ་ཡིན། དུས་ཚོད་དང་དེ་འདྲའི་གི་ཐོག་ལ་ཡང་མ་འདང་འདི་བྱེད་འདུག་ར། ཨ་ནི་ཡང་བསམ་བློ་བཏང་དགོས་ར། ཡང་ག་རེ་ག་ལ་འགྲེལ་བཤད་རྒྱག་དགོས་མེད་ཡང་ཡག་པོ་ཞིག་བསམ་བློ་ཞིག་བཏང་དགོས་འདུག་ར། ཨ་ནི་དེ་དུས་ཚོད་འགོར་གི་འདུག་ཞུ་ཡ་ཡིན་ར། ཨ་ནི་ད་དེ་འདྲ་ཆགས་བསྡད་ཤག་ད་ད་རིང་དེ་ལ་བི་ཛི་ནེ་སི་པིཆ་དེ་ལབ་ཡིན། དང་ཤོས་དེ་ལ། གཉིས་པ་དེ་ལ་ཨ་ནི་བི་ཛི་ནེ་སི་མོ་ཌེལ་ཁེན་ཝཱས་ཅིག་ལབ་ཡིན་ར། དེ་ཨ་ནི་སི་མཱཊ་ཨ་ན་ལི་སིས་ཅིག་ལབ་ཡིན། ཨ་ནི་བྷི་རེན་ཌིང་། ད་དེ་ཚོ་བཞི་ཐོག་ལ་ཨ་ནི་ངེད་ཀྱིས་ད་རིང་ངེད་ཀྱིས་ཁྱོད་རང་ཚོ་ལ་ལབ་ཡིན་ལ། ད་ངས་ང་རང་ངོས་ནས་དེ་ཞུས་ཡིན་ར། ཨ་ནི་ཁྱོད་རང་ཚོ་ངོས་ནས་བསམ་བློ་དེ་འདྲ་ཡོད་ན་ཀོ་མེན་ཊི་སེག་ཤན་ནང་བྲིས་རོགས་གྱིས། གཞན་དག་ངེད་ཀྱི་ནམ་བར་ལ་འབྲེལ་བ་བྱེད་རོགས་བྱེད་ར། ཁྱོད་རང་ཚོ་འདི་ག་ལ་ཡང་མང་གི་གོ་རྟོགས་སྤེལ་ཡ་དེ་འདྲ་ཡོད་ན་རེད་བ། ཨ་ནི་ནམ་བར་ད་ཁྱོད་རང་ཚོ་ངའི་གཡུ་སྒྲོན་ཌི་ཛའིན་དྲ་རྒྱ་ཐོག་ནས་ཡོད་རེད། ཨིན་སི་ཊ་གྷ་རམ་ཐོག་ནས། ཕེས་བུག་ཡོད་རེད། ཨ་ནི་འདི་འདྲ་ཡིན་དུས་ར་ཁྱོད་རང་ཚོ་ན་དེ་འབྲེལ་བ་ག་བ་བྱེད་ཀྱི་ཡོད་རེད་རོ། ལགས་སོ། ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན།